ཀྱང་། བཀག་ཉར་བྱས་པའི་ཉིན་གཉིས་ཀྱི་རིང་། གཅར་རྡུང་དྲག་པོ་བཏང་སྟེ། མགོའི་སྐྲ་ཡང་བཞར་ཡོད། མོ་དང་མཉམ་དུ་འཛིན་བཟུང་བྱས་པའི་ཕུན་ཚོགས་ལ་བཀག་ཉར་འོག་ཡོད་པ་གཞན་གཅིག་ཀྱང་གློད་གྲོལ་བྱས་མེད། ཉིན་དེ་ནས་བཟུང་དགོན་པའི་ནང་ལ་ཡོད་པའི་དགོན་པ་གཞུང་གི་སྨན་ཁང་ལོ་དེའི་ཟླ་དགུ་པའི་བར། སྒོ་ཕྱེ་མི་ཆོག་པ་བཟོས་རྐྱེན་གྲྭ་པ་རྣམས་ལ་རྒྱུན་ལྡན་གྱི་སྨན་བཅོས་མཐུན་རྐྱེན་རྩ་བ་ནས་མ་རག་པའི་དཀའ་ངལ་ཤུགས་ཆེ་བྱུང་། སྨན་ཁང་དེར་རྒྱ་ལུགས་དང་བོད་ལུགས་གཉིས་ཀྱི་སྨན་བཅོས་མཐུན་རྐྱེན་ཡོད་པ་དང་། སྨན་རིན་གཞན་ལས་ཆུང་བ་ཡོད་པས་རྒྱུན་དུ་སྨན་ཁང་ལ་བསྟེན་གཏུགས་བྱེད་པའི་སྐྱ་སེར་ཕོ་མོ་རྒན་གཞོན་ཧ་ཅང་མང་པོ་ཡོད་ཅིང་། སྨན་ཁང་སྒོ་བརྒྱབ་པ་དེས་མི་མང་ལ་ཡང་སྨན་བཅོས་ཀྱི་ཐོག་ལ་དཀའ་ངལ་འཕར་མ་ཞིག་བཟོས་ཡོད། བླ་བྲང་དགོན་པར་དམ་དྲག་དང་དགེ་འདུན་པ་འཛིན་བཟུང་། ཕྱི་ལོ་2011ཟླ་གསུམ་པའི་ཚེས་16ཉིན་གྱི་དགོང་མོ་ཆུ་ཚོད་9པ་མ་ཟིན་ཙམ་ལ། ས་གནས་རྒྱ་ནག་གི་འབྲེལ་ཡོད་ཉེན་རྟོག་སྤྱི་བདེ་ཚན་པས་གློ་བུར་དུ་གསང་སྟབས་ཀྱིས་བླ་བྲང་དགོན་པའི་དགེ་འདུན་པ་ཀླུ་ཤུལ་བསྟན་འཛིན་རྒྱ་མཚོ་ཞེས་པ་ཁོང་གི་གྲྭ་ཤག་ནས་འཛིན་བཟུང་བྱས་ཏེ་ཁྲིད་ཡོད་ཀྱང་། རྗེས་སུ་ཁོང་གང་དུ་བཀག་ཉར་བྱས་ཡོད་པ། འཛིན་བཟུང་གི་རྒྱུ་མཚན་སོགས་ཀྱི་སྐོར། འབྲེལ་ཡོད་མི་མང་དང་དགེ་འདུན་པ་ཚོས་ཤེས་རྟོགས་བྱུང་མེད་པ་རེད། འབྲེལ་ཡོད་ནས་བརྗོད་ན། དགེ་འདུན་པ་ཁོང་ནམ་རྒྱུན་མི་རིགས་ཀྱི་ལ་རྒྱ་དང་བདེ་སྡུག་གི་ཐད་དོ་སྣང་ཆེ་བ་དང་། གནས་ཚུལ་གསར་པ་གོ་ཚད་གཞན་ལ་ལྷག་བསམ་གྱིས་བཤད་མཁན་ཞིག་ཡིན་འདུག་གྲྭ་ཀླུ་ཤུལ་པ་བསྟན་འཛིན་རྒྱ་མཚོ་ནི་མདོ་སྨད་ཡུལ་གྱི་བླ་བྲང་བཀྲ་ཤིས་འཁྱིལ་དགོན་པའི་རྒྱུད་སྨད་གྲྭ་ཚང་གི་དགེ་འདུན་པ་དང་། དེ་སྔོན་ལོ་གསར་རིང་རྒྱ་གར་ལྷོ་ཕྱོགས་འབྲས་སྤུངས་དགོན་པར་བཞུགས་ནས་སློབ་གཉེར་བྱས་རྗེས། ཕ་ཡུལ་བོད་ལ་ཕྱིར་ལོག་བྱས་པ་ཞིག་དང་། 2008ལོའི་བོད་ནང་གི་བོད་མི་ཚོས་བོད་རང་དབང་ཆེད་ཞི་རྒོལ་ཆེན་མོའི་ལས་འགུལ་སྐབས། ཁོང་ས་གནས་དེ་གའི་བོད་མི་ཚོའི་ལས་འགུལ་སྣེ་ཁྲིད་པ་དང་། མི་མང་གཙོ་གྲས་ཡིན་པའི་ཉེས་འཛུགས་བྱས་ནས། རྒྱ་ནག་གི་སྤྱི་བདེ་ཉེན་རྟོག་པས་འཛིན་བཟུང་གིས་རྒྱུན་རིང་བཀག་ཉར་བྱས་རྗེས། བཀག་ཉར་བྱས་རྗེས་ཡོད་ལ། གློད་གྲོལ་བཏང་རྗེས་སུ་ཡང་ནམ་རྒྱུན་ཁོའི་འགྲོ་འདུག་སྤྱོད་གསུམ་ལ་ལྟ་རྟོག་ནན་པོ་བྱས་ཡོད་འདུག་རྗེས་སུ་ལོ་དེའི་ཟླ་བདུན་པའི་ཚེས་10ཡས་མས་སུ་ས་གནས་ཉེན་རྟོག་ལས་ཁུངས་ཀྱིས་ཁོང་གི་ནང་མི་འབོད་འགུག་གིས་ཁོང་དངོས་སུ་འཛིན་བཟུང་བྱས་ཡོད་ཚུལ་བསྒྲགས་ཡོད་པར་མ་ཟད། མི་འགྱངས་བར་ཁྲིམས་ཐག་གཅོད་རྒྱུ་ཡིན་པའི་བརྡ་ཡིག་ཅིག་གི་སྟེང་ལ་མིང་རྟགས་བཀོད་དུ་བཅུག་ཡོད་མོད། སྐབས་དེར་ཁྲིམས་ཐག་ག་རེ་གཅོད་རྒྱུ་ཡིན་མིན་གསལ་པོ་བཤད་མེད་པ་རེད། སྐབས་དེར་ཁྲིམས་གཅོད་ཀྱི་བརྡ་ཡིག་ནང་དུ། ཁོང་སྔོན་མར་ཆབ་སྲིད་ཀྱི་དོགས་གཞིའི་འོག་འཛིན་བཟུང་བྱས་མྱོང་ཡང་། ཁོང་གིས་རྒྱལ་ཁབ་ཀྱི་ཁྲིམས་ལུགས་བརྩི་སྲུང་མ་བྱས་པར། 2008ལོ་ནས་བཟུང་མདོ་སྨད་བླ་བྲང་ཡུལ་གྱི་ཞི་རྒོལ་ཆེན་མོའི་སྣེ་ཁྲིད་པ་དང་། རྒྱལ་སྤྱིའི་གསར་འགོད་པའི་མདུན་ནས་གནས་ཚུལ་ངོ་སྤྲོད་བྱས་ཚུལ། རྒྱ་གཞུང་གི་མནར་གཅོད་འོག་འདས་གྲོངས་སུ་གྱུར་པའི་རྒྱལ་གཅེས་དཔའ་བོ་དགེ་འདུན་པ་འཇམ་དབྱངས་སྦྱིན་པ་ལགས་ཀྱི་སྐུ་ཕུང་སྟེང་བོད་ཀྱི་རྒྱལ་དར་བཀལ་ཏེ་མྱ་ངན་ཞུས་ཚུལ་ ད་དུང་བོད་ཕྱི་ཕྱོགས་སུ་བོད་མི་ཚོས་བཀའ་བློན་ཁྲི་པའི་འོས་བསྡུའི་སྐབས་གསང་སྟབས་ཀྱིས་ས་གནས་བོད་མི་ཚོར་གནས་ཚུལ་མཁོ་སྤྲོད་དང་སྐུལ་སློང་བྱས་པ། ༸གོང་ས་མཆོག་གི་སྐུ་པར་མི་མང་ནང་འགྲེམས་སྤེལ་བྱས་ཡོད་ཚུལ་སོགས་ཀྱི་ཉེས་འཛུགས་བྱས་ཡོད། ཤོག་གྲངས་17ནས། འབར་ཁམས་ཀྱི་བོད་རིགས་ལྷད་མེད་ཟས་བཅད་ངོ་རྒོལ། ཕྱི་ལོ་2011ཟླ་གསུམ་པའི་ཚེས་17ཙམ་ནས་འབར་ཁམས་སུ་ཡོད་པའི་རྔ་བ་ཁུལ་མི་རིགས་མཐོ་རིམ་སློབ་གྲྭའི་སློབ་མ་རྣམས་ཀྱིས་རྔ་བ་ནས་གྲྭ་བློ་བཟང་ཕུན་ཚོགས་ལགས་ཀྱི་ཚེ་སྲོག་ཤོར་བར་གདུང་སེམས་མཉམ་སྐྱེད་ཀྱིས་ཟས་བཅད་ངོ་རྒོལ་བྱས་པར། སློབ་གྲྭའི་ནང་གི་དགེ་ལས་མང་པོས་ལག་འཁྱེར་ཁ་པར་འཕྲོག་ཡོད་པར་མ་ཟད། སློབ་གྲྭའི་ཕྱི་ནང་གི་འགྲུལ་བཞུད་ཡོངས་རྫོགས་ཉེན་རྟོག་པ་དང་དམག་མིས་བཀག་དམ་བྱས་ཏེ། སློབ་མ་ཚོའི་ནང་མི་ཚོ་ལ་ཡང་ཐུག་འཕྲད་བྱེད་དུ་བཅུག་མེད་སྟབས། སློབ་གྲྭའི་ནང་གི་ཞིབ་ཕྲའི་གནས་སྟངས་ཤེས་རྟོགས་མ་བྱུང་ནའང་། གནས་ཚུལ་ཡོང་ཁུངས་རེ་ཟུང་ནས་བཤད་པ་ལྟར་ན། ཕྱི་ཚེས་23ཉིན་ད་དུང་ཟས་བཅད་ངོ་རྒོལ་བྱེད་མཚམས་བཞག་མེད་ཚུལ་དང་། དེར་སློབ་མ་འཛིན་བཟུང་བྱས་ཡོད་མེད་སོགས་ཀྱི་གནས་ཚུལ་ཤེས་རྟོགས་མ་ཐུབ། རྗེས་སུ་ཕྱི་ཟླ་4པའི་ཚེས་17ཉིན་གནས་ཚུལ་ཤེས་རྟོགས་བྱུང་བར། སྐབས་དེ་དུས་ཀྱི་སློབ་མ་རྣམས་སློབ་གྲྭའི་ར་བའི་ཕྱི་ལ་ཐོན་རྒྱུ་བཀག་དམ་ནན་པོ་བྱས་ཡོད་འདུག་ཕྱི་ཟླ་4པའི་ཚེས་22ཉིན་ཤེས་རྟོགས་བྱུང་བར། རྔ་བ་རང་སྐྱོང་ཁུལ་མི་རིགས་མཐོ་འབྲིང་སློབ་གྲྭའི་སློབ་མ་རྣམས་ཀྱི་བསླབ་དེབ་དང་ཀློག་དེབ་ལ་རྒྱ་གཞུང་གིས་སྔོག་བཤེར་བྱས་ཏེ། རྒྱལ་སྤྱིའི་དཔེ་ལྟ་ཡོད་རིགས་མ་གཏོགས་པའི་གཞན་ཡོངས་རྫོགས་འཕྲོག་ནས་མེ་སྲེག་བཏང་ཞིང་། དེ་ཕྱིན་ཆད་སློབ་གྲྭའི་ནང་ལ་དཔེ་ལྟ་མེད་པའི་དཔེ་དེབ་གཅིག་ཀྱང་གཉེར་མི་ཆོག་པའི་བཙན་བཀའ་བཏང་། སློབ་གྲྭ་དེར་གྲྭ་པ་རྫོང་ཁོངས་ཀྱི་སློབ་མ་མང་པོ་ཞིག་ཡོད་པ་རྣམས་ཕྱིར་རྔ་བ་རྫོང་ལ་དུས་ཚོད་ངེས་མེད་རིང་འགྲོ་མི་ཆོག་པའི་བཙན་བཀའ་བཏང་། བོད་རང་བཙན་གྱི་འཐབ་རྩོད་ནང་དུ་གཟི་བརྗིད་ཀྱི་ལེའུ་ཞིག་རེད། ཕྱི་ལོ་2011ཟླ་གསུམ་པའི་ཚེས་18ལ་སྤེལ། ཟླ་འདིའི་ཚེས་17ཉིན་གྱི་དགོང་མོ། རྡ་ས་མེ་གྷལ་རླངས་འཁོར་བབས་ཚུགས་ནས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་བར་དུ། གཞུང་འབྲེལ་མ་ཡིན་པའི་ཚོགས་པ་ལྔ་སྟེ། བོད་ཀྱི་གཞོན་ནུ་ལྷན་ཚོགས་དང་བོད་ཀྱི་བུད་མེད་ལྷན་ཚོགས། དགུ་13ལས་འགུལ་ཚོགས་པ། བོད་རྒྱལ་ཡོངས་མང་གཙོ་ཚོགས་པ། བོད་རང་བཙན་སློབ་ཕྲུག་ཚོགས་པ་བཅས་ཀྱི་གོ་སྒྲིག་འོག་ཚེས་16ཉིན་བོད་ནང་དུ་རང་སྲོག་བློས་བཏང་གནང་མཁན་གྱི་ཀིརྟི་དགོན་པའི་གྲྭ་ཕུན་ཚོགས་ལགས་ཀྱི་ཆེད་དུ་མར་མེ་ཁྲོམ་སྐོར་400ཆེན་པོ་ཞིག་བྱས་སོང་། དེ་བཞིན་ཚོགས་པ་ཁག་གི་ངོས་ནས་རྒྱལ་སྤྱིའི་གསར་འགོད་པ་དང་ཡུལ་སྐོར་བ་ཚོ་ལ་བོད་ནང་གི་གནས་སྟངས་ག་འདྲ་ཡིན་མིན་རང་རང་སོ་སོའི་ལུང་པའི་ནང་དུ་ཁྱབ་བསྒྲགས་དང་དྲ་ལམ་གྱི་ཐོག་ནས་གནས་ཚུལ་རྣམས་བརྒྱུད་སྤྲོད་གནང་རྒྱུའི་རེ་སྐུལ་ཡང་ཞུས་སོང་། མར་མེ་ཁྲོམ་སྐོར་ནང་དུ་གདུང་སེམས་མཉམ་སྐྱེད་ཀྱི་བོད་མི་བརྒྱ་ཕྲག་མང་པོ་མཉམ་ཞུགས་བྱས་འདུག་མར་མེ་ཁྲོམ་སྐོར་ཚར་རྗེས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཚེ་དབང་རིག་འཛིན་ལགས་ཀྱིས་གཏམ་བཤད་གནང་དོན། ཕྱི་ལོ་2008ཟླ་གསུམ་པའི་ཚེས་16ཉིན་རྔ་བ་ཁུལ་དུ་བོད་མི་ཞི་རྒོལ་བ་རྒྱ་དམར་གྱིས་དམར་གསོད་བཏང་ནས་ལོ་3འཁོར་བའི་དུས་དྲན་ཉིན་ཀིརྟི་དགོན་པའི་གྲྭ་ཕུན་ཚོགས་ལགས་ཀྱིས་རང་སྲོག་བློས་བཏང་གིས་རང་ལུས་མེར་སྲེག་བཏང་ནས། རྒྱལ་བ་རིན་པོ་ཆེ་བོད་དུ་གདན་འདྲེན་ཞུ་དགོས་པ་དང་། བོད་རང་བཙན་ཡིན་པའི་སྐད་འབོད་གནང་བ་རེད། དེའི་སྐབས་སུ་རྒྱ་དམར་གྱིས་ཉེས་རྡུང་བཏང་བ་རེད། དེ་ཧ་ཅང་ཚབས་ཆེན་པོ་རེད། བོད་པའི་གྲྭ་པ་ཞིག་གིས་རང་སྲོག་བློས་བཏང་བྱེད་དགོས་པའི་གནས་སྟངས་ཤིག་ཆགས་བསྡད་ཡོད་རེད། དེ་ཡིན་གཅིག་ དེ་ཡིན་གཅིག་མིན་གཅིག་རྒྱལ་སྤྱིས་ཤེས་རྟོགས་དགོས་ཀྱི་རེད། བོད་པའི་ཆོས་པ་ཞིག་ཡིན་ན། སོ་སོའི་སྲོག་དང་དེ་བཞིན་གཞན་གྱི་སྲོག་དེ་ག་ཚོད་རྩ་ཆེན་པོ་ཡིན་པ་མཁྱེན་གྱི་ཡོད་པ་རེད། ཡིན་ན་ཡང་ནང་པའི་གྲྭ་པ་ཞིག་གིས་ཆེས་འུ་ཐུག་གིས་སོ་སོའི་རྒྱལ་ཁབ་དང་སོ་སོའི་མི་རིགས་བོད་རང་བཙན་གྱི་ཆེད་དུ་རྩ་ཆེའི་ལུས་སྲོག་བློས་བཏང་བ་རེད། དེ་ཚོ་བོད་རྒྱལ་ཁབ་ཆེན་པོའི་རྒྱལ་རབས་ལོ་རྒྱུས་ནང་དུ་འཁོད་ཀྱི་རེད། ཕྱོགས་གཅིག་ནས་བོད་རིགས་སྤུན་ཟླ་ཞིག་ཚེ་ལས་འདས་པ་རེད། ཕྱོགས་གཞན་ཞིག་ནས་བོད་མི་རིགས་དང་རྒྱལ་ཁབ་བོད་རང་བཙན་གྱི་འཐབ་རྩོད་ཀྱི་ནང་དུ་གཟི་བརྗིད་ཀྱི་ལེའུ་ཞིག་ཆགས་བསྡད་ཡོད་པ་རེད་ཅེས་གསུངས་སོང་། དེའི་རྗེས་ཀྱི་ཀིརྟི་དགོན་པའི་གྲྭ་དཀའ་ངལ་ཚེ་རིང་ལགས་ཀྱིས་གཏམ་བཤད་གནང་དོན། རྒྱ་ནག་གཞུང་བོད་ནང་ལ་སླེབས་པ་ནས་ད་ལྟ་བར་དུ་བོད་མི་ཆོས་དང་རིག་གཞུང་རང་བྱུང་ཁོར་ཡུག་བོད་མི་རིགས་གོང་འཕེལ་འགྲོ་བ་ལ་སོགས་པའི་ཆེད་དུ་ཁ་ཞེ་གཉིས་མེད་ཀྱི་ཕན་ཐོགས་གཅིག་ཀྱང་བྱས་མ་མྱོང་བའི་དངོས་ཡོད་ཀྱི་བདེན་པ་ཞིག་ཕྱིར་བསྒྲགས་བྱེད་པའི་ཆེད་དུ་ཚེ་སྲོག་གི་བདེན་དཔང་བྱས་ཡོད་པ་རེད། ཚེ་སྲོག་གི་ལོ་རྒྱུས་འབྲི་ཡི་ཡོད་པ་རེད། རྒྱ་ནག་གཞུང་གིས་ད་ལྟ་བར་དུ་བོད་མི་ཚོའི་བསམ་ཚུལ་ག་རེ་ཡོད་པ་དང་བོད་མི་ཚོ་ལ་རེ་བ་ག་རེ་ཡོད་པ་བསམ་གཞིག་བྱས་མ་མྱོང་བ་རེད། ད་ལྟ་བར་དུ་གཅིག་བྱས་ན། ད་ལྟ་བར་དུ་གཅིག་བྱུང་ན་བཙོན་འཇུག་བྱས། གཉིས་བྱུང་ན་བཙོན་འཇུག་བྱས། གསུམ་བྱུང་ན་ཚེ་སྲོག་འཕྲོག་ནས་འགྲོ་ཡི་ཡོད་པའི་གནས་སྟངས་ཤིག་གི་འོག་ནས་བོད་མི་ཚོར་འཁྱོལ་དཀའ་བའི་ནམ་ཟླ་ཞིག་ཆགས་ཀྱི་ཡོད་པ་རེད་ཅེས་དང་། རྒྱ་ནག་གཞུང་གིས་མི་ཡི་མིང་ལ་ལོ་ཚད་དང་བཅས་པ་གཞན་ཞིག་ཏུ་ཁྱབ་བསྒྲགས་བྱས་པ་དེ་དག་ནི་བདེན་པ་རྩ་བ་ནས་མ་རེད། བདེན་པ་མིན་པ་མ་ཟད་དེ་དག་རྒྱལ་སྤྱིའི་གསར་ལམ་ཁག་ཏུ་གང་བདེན་པ་ཡིན་པ་དང་གང་བདེན་པ་མ་ཡིན་པའི་གནས་ཚུལ་མགོ་རྙོག་པོ་བཟོ་ཡི་ཆེད་དུ་རེད། མཐའ་དོན་དེ་ལ་རྒྱལ་གཅེས་དཔའ་བོ་ཕུན་ཚོགས་ལགས་ཀྱིས་གཙོས་པའི་བོད་རང་དབང་བདེན་པའི་ཆེད་དུ་སྐུ་སྲོག་ཤོར་བའི་དཔའ་བོ་ཕོ་མོ་ཡོངས་རྫོགས་ཀྱི་བདེན་པའི་སྙིང་སྟོབས་དེ་ཇི་སྲིད་བོད་མི་རིགས་ནམ་གནས་ཀྱི་བར་དུ་བོད་མི་ས་ཡ་དྲུག་དང་བོད་གཞིས་བྱེས་གཉིས་ཀྱིས་ནམ་ཡང་བློས་གཏོང་སྲིད་ཀྱི་མ་རེད། བོད་ཀྱི་ལོ་རྒྱུས་ཀྱི་ཐོག་ཏུ་ནམ་ཡང་ཡལ་སྲིད་ཀྱི་མ་རེད་ཅེས་སོགས་འགྲེལ་བརྗོད་གནང་སོང་། སྤྱིར་གྲྭ་ཕུན་ཚོགས་ལགས་ཀྱིས་སྐུ་ཕུང་རྒྱ་ནག་གི་ཉེན་རྟོག་པའི་ལག་ནས་གྲྭ་པ་དང་མི་མང་གིས་འཕྲོག་ཐུབ་ཡོད་ཀྱང་། མཐར་སྨན་ཁང་དུ་མྱུར་སྐྱོབ་བྱེད་དུ་ཕྱིན་སྐབས་རྒྱ་ནག་གི་ཉེན་རྟོག་པས་ཆོག་མཆན་མེད་ན་སྨན་བཅོས་བྱེད་ཆོག་གི་མེད་པར་བརྟེན། ཁོང་གི་སྐུ་ཕུང་ཉེན་རྟོག་པའི་ལག་ཏུ་རྩིས་སྤྲོད་མ་བྱེད་རང་བྱེད་ཆགས་ཡོད་འདུག་དེར་བརྟེན་ཚེས་17ཉིན་གྱི་ཞོགས་པའི་ཆུ་ཚོད་3པའི་ཐོག་འདས་གྲོངས་སུ་ཕྱིན་ཡོད་པ་རེད། འདས་གྲོངས་སོང་བའི་གནས་ཚུལ་གོ་མ་ཐག་རྔ་བ་ཀིརྟི་དགོན་པའི་གྲྭ་པ་ཕལ་ཆེ་བ་གྲྭ་ཕུན་ཚོགས་ལགས་ཀྱི་ཤག་ཏུ་འཛོམས་ནས་བསྔོ་བ་སྨོན་ལམ་གསུང་བཞིན་ཡོད་པ་རེད། འོན་ཀྱང་གྲྭ་ཕུན་ཚོགས་ལགས་ཀྱི་སྐུ་ཕུང་ད་དུང་ནང་མི་ལག་ཏུ་རྩིས་སྤྲོད་མ་བྱས་པར་རྒྱ་ནག་གཞུང་གིས་བདག་པོ་བརྒྱབ་ཡོད་འདུག་བདག་པོ་བརྒྱབ་ཡོད་འདུག་ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། རྔ་བ་ཀིརྟི་དགོན་པར་དུས་ཚོད་ངེས་མེད་རིང་ཆོས་སྒོ་བརྒྱབ་པ། 2011ཟླ་གསུམ་པའི་ཚེས་19ཉིན་རྒྱ་ནག་གཞུང་གིས་རྔ་བ་ཀིརྟི་དགོན་པའི་རྒྱུན་ལྡན་གྱི་ཆོས་ལུགས་ཀྱི་བྱེད་སྒོ་ཡོངས་རྫོགས་དུས་ཚོད་ངེས་མེད་རིང་མཚམས་འཇོག་དགོས་ཚུལ་བཙན་བཀའ་བཏང་ཡོད་པ་ལྟར། ཉིན་དེའི་སྔ་དྲོ་འདས་པོ་ཞིག་གི་ཕུང་པོ་དགོན་པའི་ནང་ལ་སྨོན་ལམ་གསུང་སར་ཁྱེར་ནས་སླེབས་ཡོད་ཀྱང་རྒྱུན་ལྡན་ལྟར་དགེ་འདུན་པ་རྣམས་ཚོགས་ཐུབ་མེད། དགོན་པའི་ཕྱོགས་ཚང་མར་ཕྱི་ལ་ཐོན་སའི་སྒོ་ཆེན་རེ་ཡོད་པ་ལས་ཁག་ཅིག་ཕྱི་ལོགས་ནས་རྒྱ་གཞུང་གིས་སྒོ་ལྕགས་བརྒྱབ་ནས་ཉེན་རྟོག་པ་རྣམས་ཀྱིས་དམ་པོ་བསྲུངས་ཏེ་དགེ་འདུན་པ་རྣམས་ཕྱི་ལ་ཐོན་དུ་འཇུག་གི་མེད་པ་མ་ཟད། མི་མང་རྣམས་དགོན་པའི་ནང་ལའང་ཡོང་དུ་བཅུག་མེད། ཕྱི་ཚེས་20ཉིན་ནས་བཟུང་རྔ་བ་དགོན་པའི་ སི་ཁྲོན་ཞིང་ཆེན་རྔ་བ་དགོན་པའི་དུ་སི་ཁྲོན་ཞིང་ཆེན་དང་རྔ་བ་རང་སྐྱོང་ཁུལ་གྱི་ལས་བྱེད་སྐོར་ཞིག་སླེབས་ཡོད་པ་དང་། དགོན་པའི་དགེ་འདུན་པ་རྣམས་ནད་མནར་ལྟ་བུ་ཛ་དྲག་གི་ཕྱི་ལ་འགྲོ་དགོས་བྱུང་ན། དང་པོ། འཛིན་གྲྭ་སོ་སོས་སྐྱོར་དཔོན་གྱི་འགན་ལེན་ཡིག་ཆ་དགོས་པ་དང་། དེའི་སྒང་ལ་དགེ་བསྐོས་གང་རུང་གི་འགན་ལེན་ཡིག་ཆ་དགོས་པ། དེའི་སྒང་ལ་དགོན་པའི་ནང་ཡོད་པའི་རྒྱ་ཡི་ལས་བྱེད་ཚོས་ཆོག་མཆན་ཡི་གེ་སྤྲད་ན་ད་གཟོད་ཕྱི་ལ་འགྲོ་ཆོག་པ་མ་གཏོགས། དེ་མིན་གང་བྱུང་འགྲོ་སྐྱོད་མི་ཆོག་པའི་བཀག་དམ་བྱས་ཡོད། མཚན་མོ་རྟག་པར་གླིང་དཔོན་ལ་དྲག་ཆས་ཉེན་རྟོག་པ་དང་དམིགས་བསལ་ཉེན་རྟོག་པ་སོགས་ཀྱིས་སྦྱོང་བརྡར་སྤྲད་པའི་ཁྱི་ཁྲིད་དེ་གསང་ཉུལ་བྱེད་བཞིན་ཡོད་སྟབས། ལམ་དུ་དགེ་འདུན་པ་སུ་ཐུག་ན་གཅར་རྡུང་དྲག་པོ་བཏང་ཡོད་ལ། གྲྭ་པ་རྣམས་ཀྱིས་དགོང་མོ་དཔེ་གཟིགས་གནང་སྟེ་ཕྱི་པོ་སྡོད་ཀྱི་ཡོད་པ་དེའང་མི་ཆོག་པ་བཟོས་ཡོད། རྔ་བ་རྫོང་རྨེ་རུ་སྨད་དགེ་ཚང་གི་ཁྱིམ་མི་འཛིན་བཟུང་དང་དཀའ་ངལ། 2011ཟླ་3 པའི་ཚེས་19ཉིན་རྔ་བ་རྫོང་རྨེ་རུ་སྨད་རུ་ཆེན་གསུམ་པའི་དགེ་ཚང་གི་དགེ་རིགས་རང་ལོ་60ཡིན་པ་ཁོང་མཚན་མོ་ཆུ་ཚོད་11དང་སྐར་མ་40ཙམ་ལ་རང་ཁྱིམ་ནས་འཛིན་བཟུང་བྱས་ཏེ་བཀག་ཉར་བྱས་ཡོད་མོད། ཉིན་དེ་ནས་བཟུང་ཟླ་བ་མང་པོའི་རིང་གང་དུ་ཡོད་མེད་སོགས་ཞིབ་ཕྲའི་གནས་ཚུལ་ཤེས་རྟོགས་ཐུབ་མེད། ཁོང་ནི་2008ལོ་ནས་ད་བར་བོད་ནང་གི་གནས་ཚུལ་མང་པོ་ཞིག་དང་། ལྷག་པར་ཉེ་ཆར་གྲྭ་བློ་བཟང་ཕུན་ཚོགས་ལགས་ཀྱིས་རང་ལུས་མེར་སྲེག་གི་སྐོར་སོགས་ཕྱིར་བསྒྲགས་བྱས་པའི་དོགས་གཞིའི་འོག་འཛིན་བཟུང་བྱས་པ་ཞིག་ཡིན་འདུག་ཐེངས་འདིའི་བཀག་ཉར་དེ་ནི་ཁོང་བཀག་ཉར་བྱས་པ་ཐེངས་གསུམ་པ་ཡིན་ཞིང་། ཕྱི་ལོ་1998ལོར་བོད་དོན་དང་འབྲེལ་བའི་ཡི་གེ་རྒྱང་འགྲེམས་བྱས་པའི་དོགས་གཞིའི་འོག་འཛིན་བཟུང་གིས་ཟླ་གཅིག་ལྷག་རིང་བཀག་ཉར་བྱས་པ་དང་། 2008ལོར་བོད་གནས་ཕྱིར་བསྒྲགས་བྱས་པའི་དོགས་གཞིའི་འོག་འཛིན་བཟུང་བཀག་ཉར་བྱས་ཡོད་འདུག་ཐེངས་འདིའི་བཀག་ཉར་བྱས་ནས་ཟླ་ཤས་སོང་མཚམས་ཤིག་ལ། ཁོང་དང་གྲྭ་པ་དགུ་ལ་2011ལོའི་དོན་རྐྱེན་དང་འབྲེལ་བའི་ནག་ཉེས་ཆེ་ཤོས་ཀྱི་ཞྭ་མོ་གཡོགས་ནས་མི་སྤྱོད་ལས་འདས་པའི་སྡུག་སྦྱོང་མནར་གཅོད་གཏོང་གི་ཡོད་པ་གནས་ཚུལ་ཅི་ཡིན་པ་རེད་ཅེས། གནས་ཚུལ་ཅི་ཡིན་པ་རེད། སྤྱི་ཚོགས་ནང་ལ་ཁྱབ་ཡོད། ཕྱི་ཟླ་3པའི་ཚེས་20ཉིན་དགེ་ཚང་གི་དགེ་རིགས་ཀྱི་བཟའ་ཟླ་དོན་ཁོ་རང་ལོ་57ཡིན་པའི་རྨེ་རུ་སྨད་ནང་ནས་འཛིན་བཟུང་གིས་ཉིན་ཤས་རིང་བཀག་ཉར་བྱས་པ་དང་། དེའི་རིང་གཅར་རྡུང་དྲག་པོ་བཏང་ཡོད་འདུག་ཟླ་3པའི་ཚེས་22ཉིན་དགེ་རིགས་ཀྱི་བུ་མོ་མེ་ཏོག་རང་ལོ་23ཡིན་པ་རྨེ་རུ་སྨད་ནང་ནས་འཛིན་བཟུང་གིས་ཟླ་4པའི་ཚེས་2བར་བཀག་ཉར་བྱས་པ་དང་། ཉིན་དེ་དག་གི་རིང་ཁོ་མོ་བཀག་ཉར་ཁང་དུ་གཅར་རྡུང་དྲག་པོ་བཏང་རྐྱེན་གློད་གྲོལ་སྐབས། མོའི་གཟུགས་པོ་ཡོངས་ལ་སྔོ་ཐིག་དང་རྨ་ཁེངས་ཤིང་། ཀླད་པ་ཡང་རྒྱུན་ལྡན་མ་ཡིན་པ་ཞིག་ཆགས་ཡོད་པ་སོགས་གསོན་པའི་རེ་བ་མེད་པ་ལྟ་བུ་བཟོས་ཡོད་པའི་ཁར། སྐབས་ཐོག་དེར་སྨན་ཁང་དུ་བསྟེན་གཏུགས་བྱེད་རྒྱུར་ས་གནས་སྲིད་གཞུང་གིས་བཀག་འགོག་བྱས་ཏེ། སྨན་བཅོས་མཐུན་རྐྱེན་ཇི་བཞིན་མ་རག་པར། དུས་ཚོད་རིང་པོ་ཉལ་སར་ལྷུང་ཡོད། མོ་འཛིན་བཟུང་བྱེད་དགོས་པའི་རྒྱུ་མཚན་ནི། ཕ་དགེ་རིགས་ཀྱིས་ཕྱི་ཕྱོགས་སུ་མི་སུ་ལ་འབྲེལ་བ་བྱེད་ཀྱི་ཡོད་མེད་སོགས་རྩད་གཅོད་བྱེད་ཆེད་ཡིན་འདུག་ལ། ཁོ་མོས་མོ་བསད་ཀྱང་གང་ཡང་མི་ཤེས་ཞེས་པའི་ལན་གཅིག་པོ་བཏབ་རྐྱེན། དེ་ལྟར་ཚད་ལས་བརྒལ་བའི་གཅར་རྡུང་མནར་གཅོད་ཕོག་པ་ཞིག་ཡིན་འདུག་ཁོ་མོ་ཕྱི་ལོ་2008ལོར་ཡང་རྒྱ་གཞུང་གིས་ དཀའ་ངལ་འོག་དཀའ་སྡུག་མནར་གཅོད་ཧ་ཅང་མང་པོ་མྱངས་མྱོང་མཁན་ཞིག་ཀྱང་ཡིན། གཞན་ཡང་། རྒྱལ་རིགས་དང་ཉེ་འབྲེལ་ཡོད་པའི་སྐྱ་སེར་མང་པོ་ཞིག་རྒྱ་གཞུང་གིས་འཛིན་བཟུང་བཀག་ཉར་མཚམས་གྲོལ་འབྱོར་བྱས་ཡོད་ཀྱང་། ཟླ་དྲུག་པའི་ནང་གྲོལ་འབྱོར་བྱས་པའི་ཉེ་འབྲེལ་རྣམས་ཀྱི་གནས་ཚུལ་གང་ཡང་ཤེས་རྟོགས་ཡོང་གི་མི་འདུག་པས། རྒྱ་གཞུང་གིས་འཛིན་བཟུང་བྱས་པ་མིན་ནམ་སྙམ་པའི་སེམས་ཁྲལ་ཆེན་པོ་བྱུང་ཡོད། རྒྱལ་རིགས་དང་དོན་ཁོ་གཉིས་ཀྱི་བུ་མོ་ཞིག་སློབ་གྲྭའི་ནང་ཡོད་པ་དེས་ཀྱང་བཀའ་དྲིན་ཆེ་ཞེས་པའི་དགེ་རྒན་དང་སློབ་གྲོགས་རྣམས་དང་། དེ་བཞིན་སློབ་གྲྭ་བཅས་བློས་བཏང་ནས་ཉེན་གཡོལ་དུ་བྲོས་དགོས་བྱུང་ཡོད། རྔ་པའི་ཁྲོམ་གཞུང་སོགས་ལ་ཉེན་རྟོག་པ་རྣམས་ཀྱིས་རླངས་འཁོར་དང་འཕྲུལ་རྟ་སོགས་ཀྱི་ཡིག་ཆ་ཞིབ་བཤེར་བྱ་རྒྱུར་བསྙད་བཏགས་ནས་བོད་མི་མང་པོ་དོན་མེད་དུ་གཅར་རྡུང་དྲག་པོ་གཏོང་གི་ཡོད་འདུག་པར། ཡུལ་མི་རྣམས་ཀྱིས་བརྗོད་ན། མི་མང་ལ་འཇིགས་སྣང་སྐུལ་བར་མགོ་འཇོག་ས་མེད་པར་བཟོ་ཆེད་ཁ་གཡར་ས་བཙལ་བ་རེད་ཅེས་བཤད་ཀྱི་འདུག་ཉིན་དེའི་དགོང་མོ་ནས་རྔ་པའི་སྟོད་སྨད་བར་གསུམ་དུ་དམག་མི་མང་དུ་བཏང་ནས་དམ་དྲག་སྔར་ལས་ལྷག་ཤུགས་ཆེ་རུ་བཏང་ཡོད་ལ། ལྷག་པར་དུ་ཕྱི་ཚེས་20ཉིན་རྫོང་དང་ཐག་ཉེ་རིང་གི་དགོན་གྲོང་མང་པོ། དགོན་པའི་ལས་སྣེ་དང་སྡེ་དཔོན་རྣམས་ལ་རང་རང་སོ་སོའི་དགོན་པ་དང་སྡེ་བའི་འགན་ཁུར་ཏེ་ཤོག་སྦག་སྐྱེལ་མི་ཆོག་པ། བསང་གཏོང་མི་ཆོག་པ། རླུང་རྟ་གཏོར་མི་ཆོག་པ་སོགས་མི་ཆོག་པ་མང་པོ་ཞིག་བགྲངས་ཏེ་རྒྱུན་ལྡན་མ་ཡིན་པའི་དམ་དྲག་ནན་པོ་བྱས་འདུག་པ་དེ་ནི་ཉིན་དེར་བཙན་བྱོལ་བོད་མི་རྣམས་ཀྱིས་བཀའ་བློན་ཁྲི་པ་དང་སྤྱི་འཐུས་ཀྱི་འོས་བསྡུ་ཆེན་མོ་བྱེད་ཀྱིན་པར་གཞིས་ལུས་བོད་མི་རྣམས་ཀྱིས་དགའ་བསུའི་རྣམ་འགྱུར་སྟོན་རྒྱུ་ཡིན་པ་ཤེས་ནས་བཀག་སྡོམ་བྱས་པ་ཡིན་ཚོད། ཤོག་གྲངས་23ལས། འབོ་ར་ས་གནས་སུ་དམ་དྲག་ཕྱི་ལོ་2011ཟླ་གསུམ་པའི་ཚེས་19ཉིན། བོད་མདོ་སྨད་བསང་ཆུ་རྫོང་འབོ་ར་ས་གནས་ཀྱི་ཤང་སྲིད་གཞུང་གི་སྡེ་བ་སོ་སོའི་སྡེ་དཔོན་དང་དགོན་པའི་གལ་ཆེའི་མི་སྣ་འབོད་འགུག་གིས་ཚོགས་འདུ་བསྐོངས་ཏེ། ད་ལྟའི་རྒྱ་ནག་གི་སྲིད་བྱུས་ལ་ངོ་རྒོལ་བྱ་རྒྱུ་མིན་པའི་ཁས་ལེན་གནང་དགོས་སྐོར་དང་། གལ་སྲིད་ངོ་རྒོལ་རིགས་བྱུང་ཚེ་བཙོན་འཇུག་དང་ཉེས་རྡུང་སྲོག་ཐོག་སོགས་གཏོང་སྲིད་པའི་འཇིགས་སྐུལ་བྱས་ཡོད་པ་མ་ཟད། དགོན་པའི་གྲྭ་པ་ཚོར་དེ་ཕྱིན་གནས་ཚུལ་གང་ཡང་བྱུང་མི་འཇུག་པའི་འགན་ལེན་དགོས་པའི་མིང་རྟགས་ཀྱང་བཙན་གྱིས་འགོད་དུ་བཅུག་ཡོད་འདུག་ལ། དེའི་རྒྱུ་མཚན་ནི། ཕྱི་ཟླ་གསུམ་པའི་ཚེས་20ཉིན་བཙན་བྱོལ་དུ་བཀའ་སྤྱིའི་འོས་བསྡུའི་ཉིན་དེར། ས་ཁུལ་དེའི་མང་ཚོགས་ཀྱི་དགའ་སྤྲོའི་རྣམ་འགྱུར་སྟོན་ཆེད། དགོང་མོ་བསང་གཏོང་བ་དང་ཤོག་སྦག་དགོད་པ། རླུང་རྟ་བསྐུར་རྒྱུའི་གྲ་སྒྲིག་སོགས་བྱས་ཡོད་པ་ཡིན་ཞིང་། རྐང་ལྷོ་ཁུལ་དང་བསང་ཆུ་རྫོང་སོགས་ཀྱི་དྲག་ཆས་དམག་མི་དང་ཉེན་རྟོག་པ་མང་པོ་དགོན་པའི་མཐའ་བསྐོར་ཏེ། དགོན་གྲོང་གཉིས་ཀྱི་མང་ཚོགས་ཚོར་འགྲོ་སྐྱོད་ཐོག་དམ་དྲག་ཤུགས་ཆེར་བྱས་ཡོད་འདུག་རྔ་པ་ནས་བཙན་བྱོལ་ནང་གི་འོས་བསྡུ་ཆེན་མོར་རེ་བས་བལྟས་པ། ཕྱི་ལོ་2011ཟླ་གསུམ་པའི་ཚེས་20ཉིན་དེར། ཨ་མདོ་རྔ་པའི་བོད་མི་ཕལ་མོ་ཆེ་ཕྱི་ལ་ཐོན་ནས་དགའ་བའི་རྣམ་འགྱུར་ཤུགས་ཆེན་པོ་ཞིག་སྟོན་མ་ཐུབ་པར་བརྟེན། རང་རང་གི་ཁང་ཁྱིམ་ཕྱི་ནང་ལ་གཙང་སྦྲ་ལེགས་པར་བྱས་ཤིང་། མཆོག་གསུམ་གྱི་རྟེན་དྲུང་དུ་མཆོད་མེ་ཕུལ་ཏེ། བོད་བསྟན་སྲིད་ལ་ཕན་ངེས་ཅན་གྱི་བཀའ་བློན་ཁྲི་པ་ཞིག་དང་། སྤྱི་འཐུས་ཤིག་ཡོང་རེའི་གདུང་ཤུགས་དྲག་པོས་གསོལ་བ་སྨོན་ལམ་བཏབ་ནས་དགེ་བའི་ལས་ལ་འབད་དེ་བསྡད་ཡོད་པ་དང་། ཉིན་དེའི་མཚན་མོ་དུས་ཚོད་3པ་ཡས་མས་སུ་ རྔ་བ་རྫོང་ཐོག་ནས་གཤོག་པ་ཉུང་ཙམ་རྒྱས་འདུག་པར་དེ་མ་ཐག་དམག་མི་དང་ཉེན་རྟོག་པ་སླེབས་ནས་བོད་མི་ཁ་ཤས་ཤིག་འཛིན་བཟུང་བྱས་འདུག་ཀྱང་། མིང་སོགས་ཞིབ་ཕྲའི་གནས་ཚུལ་ཤེས་རྟོགས་མ་བྱུང་། སྐབས་དེ་ཡས་མས་སུ་རྔ་བ་ནས་བོད་མི་མང་པོ་ཞིག་འཛིན་བཟུང་བྱས་ཡོད་པ་སོགས་ཀྱི་གནས་སྟངས་ཉིན་རེ་ལས་ཉིན་རེ་ཇེ་སྡུག་ཏུ་སོང་ཡོད།